ཆེས་མི་འདུག་ད་དུང་ཁྱེད་རང་ཡིད་ཆེས་མི་འདུག་མཚམས་མཚམས་ཁྱེད་རང་ཡིད་ཐང་ཆད་ཀྱི་རེད། ཡོད། ད་དེ་ནས་ད་ཁོ་གི་ཡས་མི་འདིར་ད་ཁོ་གི་ཅོ་ཅོ་གི་ངའི་ཀ་སི་ཊོ་མར་འབྱོར་བ་འདི་གི་ཅོ་ཅོ་གི་ཆང་ས་རེད་དོ། དམག་མི་རེད། ཡས་སྙིང་རྗེ་དཔེ་དགའ་བོ་བྱེད་རེད་ཡ། ང་ཚོ་ལ་བོད་པ་རེད་ལབ་ནས་ཡོ། ད་འདི་གི་གཅིག་ད་གཅིག་གཅིག་ཐོག་ནས་བསམ་བློ་བཏང་ན་རོ་ངེད་ཀྱི་འབྲེལ་བ་དང་མཐུན་འབྲེལ་ཐོག་ནས་རེད། ད་ང་རང་ཚོ་ག་ཅི་ལ་ཁོ་སྤྱི་བཏང་ནས་ལ་དྭགས་དེ་བ་སར་བིས་དཀར་དོ། ཨ་ནི་སར་བིས་དཀར་དུས་ཙམ་པ་ལ་ད་ཟ་ཁང་ནང་ལོགས་ལ་ཁ་མ་འགྲོ་རྒྱག་དུས་ང་ཚོ་བི་ཀཱས་ནས་ཡིན་འགྲོ་ལབ་དུས་ཁོ་ཚོ་ག་ལ་བར་སྐྱིད་མདོག་ད་བི་ཀཱས་ལ་སྤུ་གུ་དེ་ཡག་པོ་འགྲོ་ཅིག་ཁོ་ཚོ་གི་འདི་ཅིག་ག་ལ་བར་རྒྱ་གར་ནང་ལོགས་ལ་འདི་གམ་ཅིག་ཁོ་ཚོ་གི་ག་ལ་བར་ཅིག་ཡག་པོ་འགྲོ་ཅིག་བརྩི་གི་འདུག་རོ་བི་ཀཱས་ལ། ད་འདི་ཡི་ཆེད་དུ་ང་གཅིག་ད་ང་འབྲེལ་བའི་ཐོག་ནས་འགྲོ་གོ་རོ། ད་ཁོ་ཚོ་གི་མཐུན་འབྲེལ་ལ་ནི་ད་ད་ར་རོ། ད་ཀུན་འདུས་བཀའ་སློབ་དུ་མ་སོང་ན་མཐུན་འབྲེལ་ལ་ནི་རོ། འོ་དེའི་ཆེད་དུ་ཆང་ས་ལ་ཅིག་འགྲོ་གི་ཡོད། གཞན་ད་འདི་ཅི་དྲང་ནས་འགྲོ་དགོས་དེ་འདྲ་གལ་ཆགས་ཀྱི་མི་འདུག་རོ། ད་ཡིན་ནའི་ད་ཅིག་ད་ཤོག་ལབ་དུས་ཡང་མ་འགྲོ་ན་ཡག་པོ་མི་འདུག་ཡ་རྣམ་པ་ཚོ་ཨ་ནི་ཁ་རྒྱག་པ་འགྲོ་མང་པོ་ཆགས་སོང་རོ། འདི་འདྲ་རེད་སྙིང་རྗེ་ད་དེ་རིང་། ཨོ་ཀེ། Let's see ཨ་ནི་ཕ་གི་སླེབས་སྟོན་གོ་རོ། ད་ལམ་ཁ་འདི་འདྲ་རེད། ད་ཧ་གོ་མ་རེད། ད་ཁོ་ནང་ག་བ་ཡོད་མེད་ཆང་ས་ཧ་གོ་ཡོད། ཇོ་ད་སླེབས་ཀྱི་རེད་ཆང་ས་རྒྱག་ཨོ་ཤུ་ལེན་ཟེར། अभी बहुत पहले आ गया लग रहा है हम लोग, हाँ? མ་རེད་མ་རེད། སྔ་པོ་སླེབས་ཡོད་མ་རེད། कितना बजे टाइम है वैसे वो? अभी हम लोग 8बजने वाले। དེ་ཤང་པས། ओए, वापसी जाते समय रास्ता कौन सा पकड़ना पड़ा है? ये इधर से उधर को नीचे। किधर? नीचे, नीचे? नीचे से, हाँ जी। चलो, ठीक है। ओके। ཡ་ཡ་རྣམ་པ་ཚོ་ཕའི་ནལ་ལི་སླེབས་ད་ལམ་ཁ་ཀུན་ཅོ་ཕུལ་ཨེཌ་ཝེན་ཅར་ཆགས་སྐད་ད་ནི་ད་ཆོར་མོ། ཏིས་མི་རོ་ཤིང་ནགས་ཀྱི་འགྲོ་རོ་བྱེད་ཇོ་གའོ་ཀི་ལ་རེད་དོ་ལམ་ཁ་པུ་ར་པ་ལ་ང་ཚོ་ད་ལྟ་ཤི་ནི་མནའ་མ་སླེབས་རྒྱུ་རེད། अभी बारात आना है सब, बारात आना है ལབ་ན་ག་ལོ། ཆང་ས་ཁྱོ་ག་ཡོང་རྒྱུ་རེད་ལོ་རེད། འདི་གཞི་ནས་རེད་ཤི། ཁྱོ་ག་ད་ནི་ཁྱོ་ག་སླེབས་རྒྱུ་རེད་ལ་སོ། ཁྱོ་ག་འདི་ཡིན་ཟེར་ཏེ། ཁྱོ་ག་འདི་རེད་ཤག་ཨ་ལེན་ཏེ། རྣམ་པ་ཚོ་གཟིགས་རེད། ཁོ་གཉིས་ཆང་ས་རྒྱག་ཚར་འདུག་ཨ་ནི་སོ་ན། ཆང་ས་རྒྱག་ཚར་རེད་ག་རེད། ཨ་ལེ་ཁོ་གཉིས་དགའ་བོ་ག་དུས་ཡིན་ཟེར་ར། आज इन दोनों का हो रहा है शादी। हाँ, दोनों का हो गया शादी अभी तो बस। हो गया, शादी हो गया। कब हो गया? 16तारीख को। अच्छा। आज बारात निकाल रहे हैं, फौजी बारात, बारात सेना। हाँ। ये देखो guys, they finally. དེ་ད་དེ་དེ་སྤུ་གུ་སྙིང་རྗེ་མོ་ཞིག་འདུག་དེ། ཧེ་ལོ་बोलना, हेलो बोलना, हेलो बोलना, बोलना, हेलो बोलना। ད་ང་ཚོ་ཅིབ་གེ་སི་ཊི་རེད་ད་དེ། དེ་ཁྱེད་རང་ཚོ་བེང་གི། ཨོ་བེང་། बढ़िया। ཤུ་རུ་རེད་ས་ཡ། नमस्ते। ད་ང་ཚོ་ད་ལྟ་སྔ་པོ་ཞུ་སླེབས་འདུག་ཡ། སྔ་པོ་དཔེ་སླེབས་འདུག་སྔ་པོ་སླེབས་ད། ཁོང་ཚོ་གི་ཚུལ་དྲུག་པ་སྤྲད་མིན་སྤྲད་དོ། बारात སླེབས་རྒྱུ་རེད་ལབ་འདུག་ད་ལྟ། आने वाला है ना? बहुत जल्दी आ गया हम लोग। हम लोग पूरा रास्ता ढूंढ ढूंढ के पागल हो गए। इधर से ऊपर की ओर जा रहा था, जंगल की ओर। फिर एक लड़का मिल गया, नीचे लेके आया। वो बिजली वाला ने बताया था। अच्छा, नीचे से? नहर वाला। नहर वाला से रास्ता अच्छा है ना? इधर से अच्छा है, साफ है रास्ता। हम लोग इधर से गया वो। बारात वाला। ད་སིང་ལ་རུ་རྣམ་པ་ཚོ་ད་ད་དེ་ལྟད་མོ་ཤིན་འདུག་ད་ང་ཚོ་སྔ་པོ་སླེབས་ཤག་རོ། ད་ཡིན་ནའི་ད་ད་ན་བིལ་ཀུལ་སིང་ལ་ལྷག་དེ་ཤི་ད་དོ་ད་ན། རྣམ་པ་ཚོ་གཟིགས་ད་ད། ད་ད་ད་ཁྱོ་ག་སླེབས་འོ་རེད་ས། ཁྱོ་ག་གི་ད་སྐྱེ་དམན་ལེན་ག་འགྲོ་ཡ་ཇོ། ད་སྐྱེ་དམན་གི་ག་ལ་འོ་ཁྱོ་ག་གི་སྐྱེ་དམན་ལེན་ག་འགྲོ་ཡ་ཇོ་ཡ། འདི་རྣམ་པ་ཚོ་ let's see མ་རེད། འདི་ལྟ་ད་ལེ། Finally ད་ང་ཚོ་བོད་པ་ཡིན་ན་ཡང་ཅིག་སོ་ཕ་རོ་དང་ཨེ་འདྲ་རོ་ཅིག་རོ། Let's check this out, guys. དེ་ད་འདི་གང་སིང་ལ་རེད་ལེ། बारात है ना? इसमें फुल मजेदार होगा। आज का दिन मोदी जी है बस, है ना? अभी कितने बजे में आएगा वो? पता नहीं। अब पता नहीं है। तैयारी अभी कर रहे हैं यार हम लोग, मतलब बहुत जल्दी आ गया। नहीं, नहीं, सही आ गया। ཡ་ཡ་རྣམ་པ་ཚོ། ངའི་སྤུ་གུ་ད་ད། ང་ཚོ་དེ་རིང་ག་རེ། དེ་ནི་ཕ་ཡི་འདུག་དེ་ནི་ཕ་ཡི་འདུག་རྣམ་པ་ཚོ་སྟོན་འོང་རོགས། ད་དེ་ནི་ཕ་འདུག་ད་དེ་ད་དེ་རྣམ་པ་ཚོ་ཨ་མ་དེ་ག་འདྲ་དཀའ་ལས་རྒྱག་ཤི་ད། ད་ཉི་མ་གཉིས་གསུམ་གྱི་ཆང་ས་དེ་དཀའ་ལས་ག་འདྲ་རྒྱག་ཤི་ད། ཧེ། བུ་དཔེ་གྲ་འགྲིག་པོ་འདུག་ཁོ་ལ། ད་པེ་ཤ་ཡག་པོ་གཡུག་ན་དེ་ལན་ཞིག་རག་རོགས་ཡ། ད་དེ། 200,000་རྒྱག་ས་དངོས་གནས་རེད་ཤག་ཁོ་200,000་གི་བུ་རེད་ས་དངོས་གནས་ཡིན་ས། ད་ཁོ་རང་གི་ནང་འདི་རེད། ཁོ་ནང་འདི་རེད། ཏུ་པིན་ཅ་བའི་དུ་གོ་ཐུ་ཐུ་མ་རེད་ཏུ་དོང་པ་ཏུ་པིན་ཅ་བའི། དེ་ད་ཁོ་ནང་འདི་ཡིན་ཟེར་ད། རི་ཡལ་ནང་འདི་ཡིན་ཟེར་ད། ཕ་ནལ། ཨ་ཆུ་མ་བཏུང་ཨ། གང་ཨར་ད། དེ་ད་པིན་ཅ་བུ་གི་ནང་འདི་རེད་ཟེར་དེ། ད་ཁོ་རང་གི་ནང་འདི་རེད་ད། ཨ་མ། རེད་དོ། པ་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 ཁོ་ལ་ཤིན་ཏུ་གོར། ཁོ་ཆུ་ཁོ་ཚོ་གཏོང་གོ་རེད། ཆུ་ཁོ་གཏོང་གོ་རེད། ཨ་ནི། དེ་ཁོ་ནང་རེད། དེ་ནི་པ་པུ་ར་ཁོ་ཚོ་འདི་ཡིན་ཟེར་ད། ཨ་ཙི་ལི་གང་། དེ་པུ་ར། མནའ་མ་ལྟ་རེད་འདི། མནའ་མ་ལྟ་རེད་ལ་ཟེར། བུ་མོ་ལ་འདི་བུ་འདི་ལས་ན་འོ་འདི་ཁོ་ཚོ་གཉིས་ཀིང་རེད། ཡ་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 རྣམ་པ་ཚོ། ཀིང་རེད། འོ་ངས་ང་ཚོ་ཡང་འདུག་ལྟ་རོགས་ལུང་པ་མ་འདྲ་རོགས་ཧང་སང་འདུག་ལྟ་ཡ་སྙིང་རྗེ་ཁ་མེད་ད་དེ་རེ་ཕུ་ཇི་རེད་ད་ཧ་གོ་ཡོད། སྐྱབས་བཅོལ་རེད་བ། སྐྱབས་བཅོལ་མེད་དོན་དུ་འགྲོ་ཡ་ཅོ་ཡང་ཨ། ད་ང་ཚོ་དཔེ་གོ་ལ་ད་རང་བྲིས་ཡོད་རོགས་ད། མ་རེད། ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་བྱིན་རླབས་དེ་གི་ཏིས་ཅི་ཡང་གཟི་བརྗིད་རོགས་ཅིག་འདུག་ཨ་ད། ག་བ་འགྲོ་བ་ཡིན་ན། དེ་དཔེ་གོ་ལ་སྐྱབས་བཅོལ་རེད་ད། དངོས་གནས་འོ་རང་། མ་རེད་ཡ། བུ་དེ་འདྲ་སྐད་ཆ་དངོས་གནས་ལབ་ཀྱི་འདུག་གི་རྫུན་མ་ལབ་ཀྱི་འདུག་ཡ། ཁོང་ཚོ་གསུམ། ངའི་སྤུ་གུ་ལྟར་ཏེ། མིང་ག་རེ་ལ་སྐད་ཆ་དྲིས། और मालिक बढ़िया? बढ़िया, बढ़िया भाई साहब। बस। ཡ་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 རྣམ་པ་ཚོ། གཱ་ཡིས་ད་འདི་ནི་བུ་དང་བུ་མོ་འདུག་བྱས་ནས་སླེབས་སོང་ར། ད་དགོང་དག་གི་ཆུ་ཚོད་11་ཕྱེད་ཀ་ཟིན་ཚར་ཤག་བུ་དང་བུ་མོ་ཁོ་རང་གཉིས་འདུག་བྱས་ནས་ཡར་ནང་ལོགས་ལ་ད་གདན་འདྲེན་ཞུ་གི་འདུག་ད་ང་ཚོ་ད་འདྲ་འདུག་བྱས་ནས་ཧང་སང་ད་དེར་ད་ང་འདུག་བྱས་ནས་ཐོལ་རྒྱག་ཅིག་བི་ཌིའོ་བརྙན་ཐུང་ཅིག་ལེན་པ་ཐུང་ཐུང་ཅིག་ད་ཡིན་ནའི་ངེད་ཀྱི་སའི་ལེན་སི་ག་ཅིག་བཞག་ཡིན་ལབ་ན་དེ་ལ་ཁོང་ཚོས་ཀྱི་ག་ལབ་དགོས་རེད། གཞས་འདྲ་བོ་ཞིག་མང་པོ་ཞིག་བཏང་ནས་བཞག་ཤག་ར། དེ་ཡིན་དུས་ཡོད་ནི་ངེད་ཀྱིས་ད་ལྟ་འདུག་བྱས་ནས་སའི་ལེན་སི་སྒང་ལ་ཕྱིན་ནས་ངས་བཀའ་མོལ་གནང་གི་ཡོད། ཡིན་ནའི་བུ་མོ་འདི་སྤྱིར་བཏང་ནས་མོ་རང་ཤིམ་ལ་ནས་རེད་ཤག་ད་བུ་འདི་ང་ཚོ་གཞིས་ཆགས་པུར་བ་ལ་ནས་རེད། ད་ཁོ་རང་གཉིས་ད་ལྟ་འདུག་བྱས་ནས་ཁོ་ཚོ་ལེན་ག་འགྲོ་རོགས། ཡ་ཨ་ནི་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་ཁོང་ཚོ་ནང་ལོགས་ལ་འདུག་བྱས་ནས་འཛུལ་ཡས་ཀྱི་ལྟད་མོ་ཆེན་པོ་འདུག་རྣམ་པ་ཚོ་གཟིགས་ཡ་རོགས། ང་ཚོ་མཉམ་ལྟ་རོགས། ད་ཁོ་རང་གཉིས་བིལ་ཀུལ་ཕུལ་ཨེག་སའི་ཊིང་། ཁོ་ཡང་དམག་མི་ཅིག་རེད་འདུག་ཁོ་ཡང་བི་ཀཱས་ལ་ནས་ཁོ་འགོ་ཚུགས་འདུག་ང་ཚོ་བོད་པ་དམག་མི་དེ། བུ་མོ་སྙིང་རྗེ་མོ་ཞུས་འདུག་ད། དེ་ད་མི་པུ་ར་ཝེལ་ཀམ་ཞུས་འདུག་ད་པུ་ར་ཟིང་ཐང་བིང་ཐང་རེད་ཤག་ད་དེ་ལ་ད་འདུག་མནའ་མ་སླེབས་ཀྱི་ཡོད། ཡང་མནའ་མ་སླེབས་དགོས་ར། ད་ཡིན་ནའི་དེ་ད་ཁོ་རང་རེད། ང་ཚོ་གི་སྤུན་ཀྱག་གྲོགས་པོ་ངའི་ཀ་སི་ཊོ་མར་སྙིང་རྗེ། ཁོ་ཡང་དམག་མི་རེད། ཁོ་རང་འདུག་ཁོས་ང་ཚོ་ལ་ཀར་སྤྲད་སོང་སྙིང་རྗེ། ཡིན་ནའི་ད་ཁོང་ཚོ་མནའ་མ་དེ་རྒྱ་ལེན་གྱི་མ་ཤེས། གཞན་པ་ད་དེ་པུ་ར་ཟིང་རེད་ཤག་གཞས་བཏང་གི་འདུག་སའིཌ་ནས་གཞས་བཏང་བཏང་ཅིག་མིའུ་ཛིག་ད་དེ་ཚོ་ཅིག་ཞེ་དྲག་དེ་མི་འདུག་ཧིབ་ཧོབ་རང་རེད་ཤག་ད་དེ་ཡང་ང་ཚོ་བོད་པ་ཡིན་ན་ཡང་བུ་དང་བུ་མོ་སླེབས་དུས་ཙམ་པ་ལ་ད་ག་རང་ཁོ་རང་ལ་པུ་ར་དོ་སྣང་བྱེད་ཀྱི་རེད་བ། དེ་ལ་ཡང་ཞེ་དྲག་དོ་སྣང་དེ་འདྲ་གང་ཡང་མི་འདུག་ཡོ། ཁོ་རང་གཉིས་ལ་ཅིག་ཝེལ་ཀམ་ཅིག་ཞུས་པ་ཨ་ནི་གཞས་བཏང་གི་བཏང་གི་བན་བ་ཇ་འདྲ་བོ་བྱེད་ཀྱི་འདུག་ར། འོ་དེ་འདྲ་རེད་ཤག་ཨ་ནི་རྣམ་པ་ཚོ། ཨ་ནི་སྟོན་དགོས་ར། ད་ཁོ་རང་གཉིས་ཡར་འདུག་འཛུལ། ང་ཚོ་པུ་ར་ལ་ཁ་ལག་འདུག་བྱས་ནས་ཕྱི་ལོགས་ལ་ཟ་ཡ་གི་གྲ་སྒྲིག་རེད་ཤག་ད་པུ་ར་དང་པོ་མནའ་མ་དང་དེ་མི་འདུག་ད་ཡ་ང་ཚོ་བོད་པ་ཡིན་ན་མནའ་མ་དང་དེ་ཚོ་ལ་སྔོན་ལ་སྤྲད་ཡོད། དེ་ལ་དང་པོ་མི་མང་ལྟར་གི་འདུག་ཨིན་ཇོའི་ཁོ་རང་ཕུལ། ང་དང་ཨར་ཇུན་བྱས་ངག་དབང་ང་ཚོ་ཕ་གིར་ཨ་ལུ་ཊི་ཀི་ཟ་ག་འགྲོ་ལེན་པ། ཕ་གི་ལ་རག་འདུག་ད་ག་རེ་ཟ་ས་འདུག་ད་དེ་ལ་ཆང་ས་ལ་ཨ་ལུ་ཊི་ཀི་དང་ཅོ་མེན་དང་ད་པ་ནི་པུ་རི་དང་ཚར་ཚུར་པུ་ར་འདུག་ཡོ། སྙིང་རྗེ་མི་ཞུ་ལས་ཤིག་གི་ཏག་ཏག་རེད་ཤག་ད་ངས་མི་ཞེ་དྲག་མི་འདུག་ད། ད་མི་ཏག་ཏག་སྐོར་ཆ་ཡ་ཇོ། ང་ད་ཧེང་སྐོར་ཆ་བསྡད་ཇོ། འདི་སྐྱིད་དེ་ལ་ད་འགྲོ་བོར་ད་ཐོམ་ཐོམ་ནང་ལོགས་ལ་ཡོ། ད་པ་ནི་པུ་རི་ཟ་ག་འགྲོ་ཡར་ཕི་རིར་ད་དེ་རིང་ཡང་པེ་ཤ་སྤྲད་འོང་མ་རེད། ཤོག་ཆ་རྒྱ་ཚར་རོ། ད་ཨར་ཇུན་ཟ་གི་ལ་ཟ་འོང་འདི་ད་ང་གཉིས་མཉམ་དུ་འགྲོ་བསྡད་ཡོ། ཡ་ཡ་ཨ་ནི་དེ་འདྲ་རེད་ཤག་རྣམ་པ་ཚོ་སྐྱིད་པོ་འདུག་ད་ཡང་རྒྱ་གར་གྱི་ཆང་ས་འདི་ཡང་ཅིག་ཁ་ལོག་གོ་རེད། བོད་པ་ལུས་ལུས་འགྲོ། ཚོ་ཁ་ཐུག་འདི་ཟ་ཚར་བ་དང་ནི་དགོང་དག་ཁ་ལག་ཟ་ག་འགྲོ་ཡིན་པ། ཆུ་ཚོད་12་ཟིན་འགྲོ་གི་འདུག་ཨ་ནི་དགོང་དག་ཁ་ལག་ཟ་ས་ནི་ལྟ་ག་འགྲོ་ཡིན་པ། ད་དེ་ལ་ལའིན་གསུམ་ཐམ་པ་འདུག་རོ། ཕར་ཕྱོགས་སའིཌ་ལ་ལའིན་དང་ཤོས་ཕར་ཕྱོགས་སའིཌ་འདི་ཝེཇ་རེད་ཤག་ཨ་ནི་ད་ལྟ་ང་བསྡད་ས་འདི་ལའིན་འདི་འདི་རེད་ཤག་ར་ཤ་རེད་ཤག་ཨ་ནི་ཕར་ཕྱོགས་སའིཌ་འདི་འདི་རེད་ག་ལ་རེད། ཅི་ཀིན་རེད་ཤག་རོ། འོ་དེ་འདྲས་འདུག་ལའིན་གསུམ་རེད་ཤག་ཨ་ནི་ཟ་གི་ཟ་གི་ཡར་ལངས་གི་ཟ་ཚ་གི་ཚ་གི་ལངས་གི་ལངས་གི་ཨ་ནི་མར་བསྡད་གི་བསྡད་གི་བྱས་ཡར་འདུག་ཨེ་འདྲས་མི་འདུག་རོ། ལའིན་འདྲིན་འགྲོ་ཡ་དེ་འདྲས་ཚང་མ་ལའིན་འདྲིན་འདུག་ཟིན་ས་སྟེང་སྒང་ལ་མཉམ་དུ་བསྡད། ཨ་ནི་བསོད་ནམས་ང་ཚོ་ད་ས་ཆ་འཇུ་དགོས་ས་ཆ་འཇུ་དགོས་ལ་བསྡད་ཡོད་ས་ཆ་རག་མི་འདུག་ཁོང་ཚོ་ཟ་བ་དང་ལངས་འགྲོ་བཤད་འདུག་གཞན་པ་འཇུ་འགྲོ་དང་ལམ་སང་། ད་ང་ཚོ་ར་ཤ་སྒང་ལ་ལའིན་འདྲིན་བསྡད་ཡིན་པ། ཡིན་ནའི་ཁ་ལག་ད་ཡོད་ཞིམ་པོ་བྱུང་སོང་ཡོ། མེ་ཁོ་རང་ཁ་ལག་ད་དཔེ་ཡག་པོ་བྱུང་སོང་ད། ད་ཡིན་ནའི་ ཙོག་ཙོག་འདྲ་ཅིག་ཚོར་བ་ཞིག་སླེབས་སོང་ཡ། ས་སྟེང་སྒང་ལ་འགྲོ་བསྡད་ནས་ཁ་ལག་འདྲ་ཟ་ཡ་དེ། ད་ཡིན་ནའི་ཁོ་རང་ཚོ་མི་མང་པོ་ར་ཁ་ཡོད་ཀྱི་མ་རེད། ཁ་ལག་ནི་ཧང་སང་ཡག་པོ་འདུག་ག་ཚོད་དགོས་དགོས་ཟ་ཡ་འདུག་ད་ཁོ་རང་ཚོ་ཁ་ལག་བླུག་ག་སླེབས་འདུག་མ་བྱས་འདི་ཚོ་གི་ཡོ། འོ་དེ་འདྲ་རེད་ཤག་རྣམ་པ་ཚོ། འདུག་ཟ་ཚར་བ་ད་རོ། ཨ་ནི་ང་ཚོ་ད་ལྟ་བུ་བུ་མོ་འདུག་ཟེར་ཡ་བཞུགས་ཁྲི་ལ་བསྒྲིགས་སོང་། བཞུགས་ཁྲི་ལ་བསྒྲིགས་ནས་ད་ང་ཚོ་ད་བརྙན་པ་དར་གི་ང་ཚོ་ད་ཁ་སང་ཡན་ཏ་རིག་16་ལ་ཆང་ས་བརྒྱབ་ནས་ང་ཚོ་ཏ་རིག་18་ལ་ཤོར་ལ་སོང་། ད་ལཱ་སི་ཉིན་མོ་དེ་དེ་རིང་ཆགས་འགྲོ་གི་འདུག་ང་ཚོ་བརྙན་པ་འདི་འདྲ་ཁྱེར་སྤྲད་ར་མེད་དུས་ཙམ་པ་རོ། ད་ང་ཚོ་མདུན་ལ་ཁོ་ཚོ་མཉམ་དུ་མདུན་ལ་བསྡད་ཤེར་བ། ད་དེ་ཐང་གི་ངའི་སིང་ལ་ཡང་རྐུབ་བཀྱག་དེ་གང་། ད་དེ་ལ་མི་མང་ཁོ་ཚོ་པར་འགྲོ་རྒྱག་གི་འདུག་ང་ཚོ་འདུག་བྱས་ནས་ད་པར་སེལ་འགྲོ་དེ་སྤྲད། ཁ་བཏགས་འགྲོ་ཅིག་རྟེན་འབྲེལ་འགྲོ་ཅིག་མ་རེད། ཡང་གདོང་པ་སྟོན་མ་ཕྱིན་ན་ཡང་སླེབས་མི་འདུག་བསམ་གི་རོ། བི་ག་སོ་ལ། འོ་འདི་གི་ད་ང་ཚོ་པུ་ར་འདུག་ནང་ཁུལ་གང་ཚ་འདུག་འགྲོ་བསྡད་ཡོད། སྒང་ལ་འགྲོ། ཨ་མ་ཁོ་ཚོ་ཁ་བཏགས་ཡོད། པཱ་ལགས་ཁོ་ཚོ་ཚང་མ་ཁ་བཏགས་འགྲོ་ཡོད། ཤོག་བྱ་རྒྱག་རྒྱབ། པར་སེལ་འགྲོ་སྤྲད། པར་འགྲོ་རྒྱབ་རོ། ཨ་ནི་མི་པུ་ར་དེ་ལྟ་ད་ག་འདྲ་ལྟ་གི་སྙིང་རྗེ། ད་པཱ་ལགས་ཀ་སི་ཊ་མར་དེ་ཡན་ཅིག་དང་པཱ་ལགས་འཆམ་པོ་འགྲོ་ཆ་འདུག་ཁ་སང་ད་ངའི་དགུན་ཁ་འགྲོ་དེ་གི་སྙིང་རྗེ། ཡིན་ནའི་འདི་ངེད་ཀྱི་རྒྱ་གར་ཆང་ས་གཞན་པ་དེ་འདྲ་ལ་ང་ཚོ་སྡེ་བ་བྱེ་ཆ་སྡེ་བ་ལ་འགྲོ་ཡིན་པ། ཡིན་ནའི་འདི་ལས་ད་རིང་འདི་ཆང་ས་དེ་ཏིས་ཅིག་ཁ་ལོ་གྲ་རྒྱས་དུ་ཁག་འགྲོ་འདུག་ད་ཏིས་ཅིག་དཔལ་འབྱོར་ཡོད་པའི་གི་གནས་སྟངས་འགྲོ་ཅིག་ཡིན་ས་རེད་ཡོད། ཕལ་ཆེར་གཞན་པ་ང་ཚོ་གཞིས་ཆགས་དེ་གཡས་གཡོན་ལ་རྒྱ་གར་ཆང་ས་དེ་འདྲ་ཨེ་འདྲ་གྲ་རྒྱས་པོ་ཞེ་དྲག་ཡོད་མ་རེད། ཕར་ཕྱོགས་ཟུར་ལ་གཞས་བཏང་མི་ཚུགས་བཏང་ཟིང་ལངས་བྱས་འཇོག་ད་འདི་ད། དེ་ལ་ཁོ་རང་ཚོ་བཞུགས་ཁྲི་རུ་བཟོས་བསྡད་ས་འགྲོ་གི་མི་འདུག་འོ་འདི་ཡག་པོ་བཟོས་ཤི་རོ། མི་ཚང་ཏིས་ཅིག་ཡོད་པའི་སྐད་ཆ་འགྲོ་གི་ཡིན་ས་རེད། འདི་འདྲ་རེད་ཤག་ད་ང་ཚོ་པུ་ར་ཧེང་འགྲོ་ཆ་བསྡད་ཡོད་རེད། ད་འདུག་ཡིན་ནའི་སྡུག་གོ་ཅི་ལ་རོ། བཏུང་ཡས་དེ་འདྲ་ཁེ་གོ་ཅི་མི་འདུག་ད་དེ་ལ་ད་སོ་སོ་སོ་ད་ཁ་ལ་བར་ད་རྒྱ་གར་ལུགས་སྲོལ་ཡིན་གྱི་ར། ང་ཚོ་བོད་པ་ཆང་ས་ཡིན་ན་ཡང་ཟ་ཡ་བཏུང་ཡ་བོད་པ་ལུ་ལུ་བ་ཀྲིག་རོ། ད་དེ་ལ་འོ་དེ་ཞེ་དྲག་མི་འདུག་ད་ཡང་ཁ་ལག་དེ་འདུག་ཨ་ནི་པ་ནི་པུ་རི་འགྲོ་ཟ་ཡ་འདུག་གཞན་པ་དེ་ནི་ཅིག་ཆུ་མངར་མོ་དང་ཆུ་སྐྱུར་མོ་འགྲོ་དང་དེ་ཚོ་སྤྲད་མཁན་མི་འདུག་ཡོ། འོ་དེ་འདྲ་ཅིག་དེ་ང་ཚོ་འདུག་ག་ད་ཡོད་པུ་ར་ཅིག་པར་འགྲོ་རྒྱབ། ལོ་འོ་ལ་ཡིན་ད་མ་རེད། ཨ་ནི་ཕྱིའུ་ཆ་འགྲོ་འདུག་ཆུ་ཚོད་12་ཆ་དང་པོ་ཟིན་འགྲོ་འདུག་ཁོང་ཚོ་ནི་ད་ལྟའི་མཚན་མཚན་ང་དེ་རེད་ས། ཆུ་ཚོད་2་པ་3་པ་4་པ་ས་དེ་རེད་ལ་ལ་ས་ད་ཡོ། ང་ཚོ་བྱས་མི་འདུག་གལ་ཀུ་ཅུ་སྐྱུར་མོ་ནི་མི་འདུག་མངར་མོ་ནི་མི་འདུག་རོ། ཁ་བཏགས་དེ་ཡོད་བ་སི་ལྕགས་སེ་ལོག་འགྲོ་ན་ཡག་གི་རེད་བསམ་སོང་། འོ་འདི་ག་ནི་ང་ཚོ་འདུག་ཕྱིན་ད་དེ་པཱ་ལགས་ཁོ་རང་གི་ཁ་བཏགས་ཡོད་བྱས་ལཱསི་ལ་ཕའི་ནལ་ང་ཚོ་འདུག་ཕྱིན་མཇུག་བསྡོམས་འདུག་ཕྱིན་རོ། གལ་སྲིད་རྣམ་པ་ཚོ་གི་ངེད་ཀྱི་བརྙན་ཐུང་དེ་གལ་སྲིད་ཡག་པོ་བྱུང་ཡོད་ན་ཨ་ནི་དགག་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་རོ། ད་འདི་ང་རང་ཚོ་གི་ཉམས་མྱོང་ཅིག་འགྲོ་ཅིག་རེད་རོ། གཅིག་ད་མཐུན་སྒྲིལ་བཅས་ཆགས་འགྲོ་གོ་རོ། ད་བུ་དང་བུ་མོ་གཉིས་ཀ་ད་ཅི་ད་ང་གཞིས་ཆགས་དམག་མི་རེད་ཁོ་རང་། འོ་དེ་འདྲ་འགྲོ་ཅིག་རེད། ཨ་ནི་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་ཡག་པོ་བྱུང་ཡོད་ན་ལའིཀ་ཤེར་ཡིན་གཅིག་མིན་གཅིག་རོགས་གྱིས། ཨ་ནི་ཀོ་མེན་ཊི་ཡིན་གཅིག་མིན་གཅིག་འབྲི་རོགས་གྱིས་ར། ད་སྙིང་རྗེ་ང་ཚེ་བའི་ཁོ་རང་ཧེང་འགྲོ་ཆ་དེ་ད་འདི་ན་ད་ག་ཅི་མུན་ཆེ་བ་དྲན་གོ་མ། ད་རིང་ཕར་སི་ཊི་ཊའིམ་འགྲོ་རོ། ད་བསོད་ནམས་ཀྱི་པར་རྒྱག་འོ་ས་ད་ང་ཚོ་པར་རྒྱག་ཡིན་པ། ཡ་ཡ། ཨ་ནི་རྣམ་པ་ཚོ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་རོ། ས་ཕྱོགས་ག་བ་བསྡད་ཡོད་ན། ཨ་ནི་ད་རྗེས་མའི་བརྙན་ཐུང་ནང་དུ་ཕྱིན་ཆད་ཡོང་རོ། ཨ་ནི་ཌེ་ལི་ཝི་ལོག་བཟོ་ཡ་ཊ་རའི་བྱེད་ཀྱི། རྣམ་པ་ཚོ། ད་ང་ཐོམ་ཐོམ་མདུན་དེ་བསྡད་འཇོག་ང་པིས་ཀྱི་ཕ་རྒྱུག་ལ་སའིཌ་ལ་ཡོད། ང་ཌའི་རེག་ཁོ་ར་ཁ་ཐུག་ཡར་འགྲོ་བཞིན་པ་ཡ་དཀྱིལ་མ་ཁོ་ར་བསྡད་འཇོག་པར་རྒྱག་གོ་ལ་ནི། ཡན་ཁོ་ཚོ་མནའ་མ་མདུན་ལ་འདྲེ་ས་ཆ་བཀག་ཡ་མི་འདུག་ང་པིས་ཟུར་ལ་ཤོར་ལ་ས། ཨ་ཡོ་ཇོ་ཡོ་ཇོ་རུ་མོ། སྙིང་རྗེ། ད་ཁོ་རང་འདི་རེད། ང་ཚོ་གི་ཉི་མ་པ་རུ་སི་ངེད་ཀྱི་ཚོང་ཁང་གི་མདུན་དེ་ལོག་བ་ལ་འཇོ་ཁོ་གི་གའིཌ་འགྲོ་ཕྱི་ས་སྙིང་རྗེ། འོ་འདི་ཁོ་རང་བི་ནས་གལ་སྲིད་ངའི་བརྙན་ཐུང་ལྟ་གི་ཡོད་ན། ཇུ་ལེ་ལ་རེད། ཡིན་ན་ཅི་ཐང་ཡག་པོ་ད་ཡོད་རེད། ཨོ་ཀེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བནྡེ་མཱ་ཏ་རམ། ཨ་ནི་ཚང་མ་ལ་གཟིམ་འཇག་གནང་གོ། ཨ་ནི་གུཌ་ནའིཊ། བའི་བའི། ཚེ་རིང་།